ཨོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ནི་ཚང་མ་བདེ་བོ་ཡིན་ཤག་རེད། ཨ་ནི་ད་རིང་ང་བི་ཌི་ཡོ་འདི་ག་རེ་སྐོར་ལ་བཟོ་ཡ་ཡིན་ལབ་ན། ཨན་བོག་སིང་བྱས་ཡིན་ལེ། ཁ་སང་ཨིན་སི་ཊ་གྷ་རམ་ལ་མི་མང་པོ་གིས་ཨན་བོག་སིང་བྱེད་རོགས་གནང་དང་རེ་བ་ཞུ་འདུག་ཨ་ནི་སྤྱིར་བཏང་ད་རེ་བ་ཞུ་ནི་འདི་མ་རེད་ར། ང་ཁ་སང་ཅ་ལག་ཨོ་ཌར་བཏང་ཡིན་པ། ཅ་ལག་བོག་སི་གསུམ་ཡོད། ངེད་ཀྱི་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་ལྟ་ཡིན། ཁྱོད་ཚོ་མཐོང་ཡོད་ཀྱི་རེད་ཡ། ད་ཅ་ལག་གཉིས་མ་ཞིག་ཁ་ཕྱེ་མི་འདུག་ཡང་ག་རེ་ཡིན་ན་བསམ་གི་ར། ཨ་ནི་ཅ་ལག་གཅིག་གཉིས་འདི་རེད། གསུམ་པ་འདི་ཨ་ནི་ཡང་ད་སྤུ་གུ་ཁྲིད་ག་ཅིག་འདི་རེད་ར། ངས་བསམ་ཟེར་ར། ཅ་ལག་བོག་སི་གསུམ་ཁ་ཕྱེ་ཨ་ནི་སྤུ་གུ་ཁྲིད་ཚུར་སྒྲིག་ཡ་ཡོད་ན་ཡང་ལ་ཡུ་ཊུབ་ནང་བི་ཌི་ཡོ་རིང་པོ་འགྲོ་ཆགས་ད། འོན་ཅི་ངས་དང་པོ་རང་ཁ་ཕྱེ་ཡིན། དང་པོ་ཁ་ཕྱེ། དང་པོ་ང་ཚོ་ཤོག་སྒམ་གཡུག་ཡ་རེད། འོན་ཅི་ནི་ངས་ཁ་ཕྱེ་ནས་གཡུག་བཞག་ཡིན་པ། ཡང་རྗེས་ནས་ཁ་ཕྱེ་དུས་ར་འགྲིག་གི་མི་འདུག་ངས་བསམ་ས། ངས་ཁ་སང་འགྲིག་གི་རེད་བསམ་ནས་བི་ཌི་ཡོ་རིང་པོ་ཆགས་ཀྱི་རེད་བསམ་ས། འོན་ཅི་ནི་ཨ་ནི་སྔོན་ལ་ཁ་ཕྱེ་བཞག་ཡིན། ནི་གལ་མི་འདུག་ད་ག་འདྲ་བོག་སི་གཉིས་ཁ་ལྷག་བསྡད་ཡོད་རེད། འོན་ཏེ་ཁྱོད་རང་ཚོ་མཉམ་དུ་ཨན་བོག་སིང་བྱས་ཡིན། ཨ་ནི་ཚང་མ་ལོ་སྤྲོ་ཡོད་རེད་ཨ་ཡོད། དེ་ཀོན་ཊི་ནིའུ་བི་ཌི་ཡོ་གཟིགས་རོགས་གནང་། གལ་སྲིད་ཨ་ནི་ཁྱོད་རང་ཚོ་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་ཀོ་མེན་ཊི། ཁྱོད་རང་ཚོ་ཀོ་མེན་ཊི་བྲིས་ན་འགྲིག་རེད། ཀོ་མེན་ཊི་ད་བི་ཌི་ཡོ་དང་འབྲེལ་བ་ཡོད་རྒྱུ་ཀོ་མེན་ཊི་འདི་འདྲ་བྲིས་རོགས་གནང་། ཨ་ནི་ཀོན་ཊི་ནིའུ་གཟིགས་རོགས་གནང་། ཨོ་ཁེ། ཨ་ནི་ང་ཚོ་བི་ཌི་ཡོ་འགོ་ཚུགས་པ་ཡིན། ཨ་ནི་བོག་སི་གཅིག་འདི་འདི་རེད། ཡང་ད་སི་པི་ཀར་འགྲོ་ར་མའིཀ་མཉམ་དུ་གཞས་བཏང་ཡ་ཡོད་རྒྱུ། ང་གཞས་བཏང་ཡ་དགའ་བོ་ར། ད་སེ་འདི་ཉོ་སྙིང་བྲོ་སོང་ཡ། ཁ་སང་ངས་ནི་ཨོན་ལའིན་ལ་མང་པོ་ལྟ་ཡི་ར། ད་ང་སྤྱིར་བཏང་འདི་སྐོར་ལ་ཞེ་དྲག་ཤེས་ཀྱི་མེད་ཡོད། འདི་ག་རེ་ཡག་པོ་ཡོད་རེད་ཡག་པོ་ཡོད་མ་རེད་ལབ་ཤི་ར། ངས་ད་ག་སེ་ང་རང་ལ་གཞས་རོ་བཏང་ཡ་འདི་ཊའིམ་པཱ་སི་བྱས་ཀྱི་འདུག་འདི་ཨོ་ཌར་བཏང་ཡིན། ཡག་པོ་ཡོད་མེད་ཧ་གོ་མ་སོང་། རྗེས་མ་ང་ལའིབ་འགྲོ་སླེབས་ཀྱི་ར། ཨ་ནི་གཞས་རོ་བཏང་གི་ར་ཧ་གོ་གི་རེད། ཨ་ནི་དེ་ལ་མང་པོ་ཅིག་འདུག་ད། ཁ་ཕྱེ་འོ་ར་ག་འདྲ་འདུག་ཨོ་ད་ང་སི་ཛར་དྲན་པ་ཅིག་སྐར་མ་གཅིག་གོ། སི་ཛར་དྲན་པ་ཅིག་སྐར་མ་གཅིག་གོ། ཡ་ད་ངས་ཁ་ཕྱེ་གོ། ཨ་ནི་ད་གིན་ང་ཇེམ་ཙེ་ཁྱེར་དྲན་པ་ཅིག་འདུག་ར། ཨ་ནི། ཨུབ། གདོང་པར་བཙོས་བྱ་སོ། བོག་སི་ཚོ་ཁ་ངན་པ་དཔེ་རྒྱག་དོ། ད་ག་འདི་འདུག་ལྟ་རེད་ལེ། ང་ཡང་ཏན་ཏན་ང་མ་མྱོང་ཡོད། ཐེངས་མ་དང་པོ་ཡིན། སྔོན་མ་ང་ལ་མའིཀ་རྫུན་མ་འགྲོ་རྒྱུ་ཡོད་ད་རེད། འོན་ཏེ་སྤུ་གུ་ར་ཅ་ལག་ཚང་མ་ལག་པ་འཆང་ད་ཡར་གཏོར་མར་གཏོར་ཚང་མ་འཕྲོ་བརླག་བཏང་། ད་འདི་ཨོ་སི་ཡག་པོ་ཡོད་ཀྱི་རེད་ཡ། ཨེ་འདྲ་འགྲོ་རེད་སྟེ། ད་འདི་ན་འདི་མང་པོ་ཅིག་སིས་ཊམ་འདི་འོས་ཀྱི་རེད། ང་ཤེས་མེད་ཡ། ངས་ཁ་ཕྱེ་བ་ད། མི་ཡ་ཨེ་འགྲོ་ཨོ་ཌར་བཏང་ན་སྨྱོན་པ་ལས་བྱ། མི་གཞས་ལ་དགའ་བོ་དང་སོ་སོ་མིའུ་ཟིག་ལ་དགའ་བོ་ཡོད་ན་ནི་ཨོ་ཌར་བཏང་རྒྱུ་ཡོད་ཀྱི་རེད་ཡ། མི་ཁ་ཤས་ནང་ལ་ཡོད་ཀྱི་རེད། ང་སྔོན་མ་གཞན་པ་ཅིག་ཡོད་ར། འཕྲོ་བརླག་འགྲོ་སོང་། ཡ་ལས་འདི་ལས་སླ་ཉོ་འདུག་འདི་ག་བར་བཞག་ན་བཞག་ཆོག་ཆོག་ཅིག་ལས་སླ་བོ། ཨ་ནི་སྒྲིག་ཡས་མང་པོ་ཅིག་འདུག་ནི། སྒྲིག་ཡས་འདི་རྗེས་ལ་ག་ལེ་ག་ལེ་ལྟ་འོ་ར། ང་ཞེ་དྲག་ཧ་གོ་མེད། འདི་འདི་ཤོག་གི་མ་འདི་སར། ཨོ་ཁེ། ཨ་ནི་འདི་ནང་ལ་སྟར་སྐུད་འདུག་འདུག་འདུག་སྟར་སྐུད་འདི་ག་རེ་རེད་ལབ་རྒྱུ་ཨ་ད། ཨ་ནི་གལ་སྲིད་ཁྱོད་རང་ཨོ་ཡ། ད་ང་ངའི་ལའིབ་ལ་ངས་གཞས་རོ་རྫུན་མ་རྫུན་མ་བཏང་གོ་ར་ཡང་། ཁོང་ཚོ་ང་ལ་མའིཀ་མི་འདའ་འགྲོ་ལེ། ད་ང་ལ་མའིཀ་རག་སོང་ལེ། ཨ་ནི་ཨན་བོག་སིང་གི་བོག་སི་དང་པོ་འདི་ཁ་ཕྱེ་ཚར་སོང་། བོག་སི་སྟོང་པ་ཆགས་སོང་། ཨེ་འདི་རེད། ཨ་ནི། ཅ་ལག་གཉིས་པ་འདི་ག་ལ་བ། ཅ་ལག་གཉིས་པ་འདི་ག་ཡིན་པ་འདི། ལྗིད་པོ་ཚ་ལ། Oh my god. ཅ་ལག་གཉིས་པ་འདི་འདིར། བོག་སི་ཨེ་འདྲ་འདུག་ཨིན་ཇི་ཚོ་ར་པེ་ཀིང་བོག་སི་ཅ་ལག་ཆུང་ཆུང་ཞིག་ཡིན་ན་བོག་སི་ཆེན་པོ་ནང་བླུགས་དང་། དང་པོ་སི་པི་ཀར་འདི་ར་ཆུང་ཆུང་མ་ཞིག་མི་འདུག་བོག་སི་ཡོད་བབ་ཏོ་ཞིག་ནང་བླུགས་ཤག་མཐོང་གི་མེད་ཀྱི་ཏེ་སྐོར་ལ་སྟོན་འོ་ལ། ང་ཡང་ཕོན་ཡག་པོ་བཞག་ས་མེད། འོང་ཕྱིན་ང་ཕོན་བཞག་ས་ཉོས་ཡིན། འདི་སྤྱིར་བཏང་ཡང་འདི་རེད། ག་རེ། ཊིག་ཊོག་ག་ཅིག་ང་ཚོ་བི་ཌིའོ་བཟོས་དུས་སྐབས་སུ་སི་ཊེན་ཌི་འདྲ་ཞིག་ད། འོ་འདི་རེད། ཨ་ནི་ད་ང་བི་ཌིའོ་བཟོས་ར། ཨ་ནི་ཕོན་འདི་ཡག་པོ་འཇུ་ཡ་ཡོད་ར། གཞན་པ་ང་ར་གཅིག་པུ་ར་བི་ཌིའོ་ཕོན་འཇུ་ཡ་ར་ཡིན་མི་འདུག་ཡོ། ང་རང་ཕོན་འཇུས་སྒང་ལ་བཞག་ཨ་ནི་ཡག་པོ་ཞེ་དྲག་ལ་བི་ཌིའོ་ལེན་ད། ད་ནེག་སི་ཊའིམ་འདི་ཡ་བཞག་ཡ་ཡོད་རེད་ལེན། ཁ་ག་འདྲ་བས་བ་ད། ཨ་འདི་རེད་ཤག་དེ་ས་རྒྱུ་གང་བ་ཤག་ཨ་འདི་རེད། ཁོང་དེ། ཝའོ། ངས་ཁྱེད་ཚོ་ཏིས་འགྲམ་ལ་ཁྱེར་ལོ་ར། མཐོང་དེ་ཨེ་འདི་རེད། ད་འདི་ར་ང་ཚོ་སི་ཊེན་ཌི་རེད། ཨ་ནི་སི་ཊེན་ཌི་ལའིཊ་རེད་འདུག་ཨ་ནི་དེ་ལྟར་གྱི་འདུག་ཨ་ནི་འདི་ཡ་ཀོན་ཊོ་ལར་རོ་ཡ། ཀི་ལིག་བྱས་ད་ཕོན་འགྲོ་རེད་ཤག་ད་མཐོང་ས་ནི་ཡ་སྟོན་ང་མ་སྟོན་ང་། འགྲོ་རེད་ཤག་ཡང་འདི་པུ་ར་འགྲིག་དགོས་རེད། ད་ང་འགྲིག་ཤེས་ཀྱི་ཡོད་མ་མ་ཊ་རའི་བྱེད། ཨོ་དེ་འདྲ་རེད། ཨ་ནི་ཨེ་འདི་ཀེམ་ར་དང་མོ་བཱལ་གཉིས་ཀ་ལ་ཇོའིན་བྱས་ཡོད་ས་རེད། འགྲོ་ཡོད་ས་རེད། ཨ་ནི་འདི་ག་ཅི་ག་འདྲ་ག་འདྲ་བྱེད་དགོས་མེད་པ། ག་རེ་ཞིག་ལབ་དགོས། རིང་ལའིཊ་རེད་ད། ས་ནི་ཌེ་ལ་ཞེ་ར་ནི་རི་མོ་འགྲོ་འདུག་ཡ། འདི་པུ་ར་ཡ་ལོ་ཨ་ནི་འགྲིག་པུ་ར་ཆེ་བོ་རེད། རྗེས་མ་ང་བི་ཌིའོ་འགྲོ་བཟོས་ན་འདི་ག་ལ་བཟོས་རེད། ཨ་ནི་གཞས་འགྲོ་བཏང་ན་ཡ་འདི་ག་ལ་གཞས་བཏང་རེད་ལེ། ད་རྙོག་དྲ་རེད་ལེ། ཚང་མ་ལེ་ད་སྐྱ་སྐྱ་ཕྱིན་ཚང་མ་ལོ་ལ་ཨ་ནི་བི་ཌིའོ་འདི་རང་ཙམ་བཤད་ཡིན། བི་ཌིའོ་ད་རིང་བི་ཌིའོ་འདི་རིང་པོ་རིང་པོ་བས་ཆགས་ཡོད་མ་རེད། ཐུང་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 བས་ཆགས་ཡོད་མ་རེད་བསམ་གི་འདུག་ཨ་ནི་སྤྲོ་བོ་ཡོད་ཡ་ར་ཡོད། བི་ཌིའོ་འདི་དགའ་བོ་བྱུང་ན་ཨ་ནི་ལའིཀ་བྱེད་རོགས་གནང་། ཨ་ནི་ངའི་བི་ཌིའོ་གཞན་པ་མང་པོ་ཡོད་ར། ཨ་ནི་སྐུ་མཁྱེན་ཚང་ཚོར་མཐོང་མེད་ན་ཨ་ནི་ལྟ་རོགས་གྱིས། ཨ་ནི་རྗེས་མ་གི་བི་ཌིའོ་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་ལྕགས་པོ་གྱིས། སོ་སོ་སོ་སོ། བའི།